བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་ལྔ་པའི་ཚེས་པ་18་དང་ཕྱི་ལོ་2016་ལོའི་ཟླ་བ་བདུན་པའི་ཚེས་པ་22་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་པའི་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་ཤི་གསོན་གནས་སྟངས་མ་ཤེས་པར་ལོ་8་ཀྱི་རིང་གར་སོང་ཆ་མེད་དུ་གྱུར་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་རྣམ་གཉིས་ཀྱིས་རྒྱ་གར་སློབ་མ་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་སྐོར་ལ་ངོ་སྤྲོད་གནང་འདུག། ད་ག་ནང་བཞིན་འདས་པའི་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་པའི་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་འཆི་གསོན་གནས་སྟངས་མ་ཤེས་པར་ལོ་8་རིང་གར་སོང་ཆ་མེད་དུ་གྱུར་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བཙན་ཁྲིད་བྱས་པའི་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་ཀྱི་ནང་མིས་བཙུན་མ་ཁོང་གི་སྐོར་ལ་དྲི་རྟོག་འཚོལ་བཤེར་ཇི་ཙམ་བྱས་ཀྱང་གར་ཡོད་ཅི་བྱུང་གི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་པ་རེད་འདུག། དེར་བརྟེན་བཙུན་མ་ཁོང་མནར་གཅོད་འོག་འདས་གྲོངས་སུ་ཕྱིན་ཟིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། བཙུན་མ་ཁོང་ཕྱི་ལོ་2008་ལོའི་ཟླ་བ་ལྔ་པའི་ཚེས་པ་28་ཉིན་དཀར་མཛེས་རྫོང་ཐོག་ཏུ་དཀར་མཛེས་བྲག་དཀར་བཙུན་དགོན་གྱི་བཙུན་མ་གཞན་གཉིས་སངས་རྒྱས་ལྷ་མོ་དང་ཚེ་དབང་མཁའ་འགྲོ་དང་མཉམ་དུ་བོད་ཀྱི་བདག་པོ་བོད་མི་ཡིན། བོད་མིར་འགྲོ་བ་མིའི་ཐོབ་ཐང་དགོས་སོགས་འབོད་ཚིག་བསྒྲགས་ཤིང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་ལ་རང་དབང་དགོས་སོགས་ཀྱི་བསྒྲགས་ཡིག་གཏོར་ཏེ་ཞི་བའི་ངོ་རྒོལ་བྱས་པའི་སྐབས་སུ། རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བཙན་ཁྲིད་ཀྱིས་ཟླ་བ་9་རིང་ཁོང་གསུམ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། སྐབས་དེར་ཁོང་གསུམ་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་མཐར། དཀར་མཛེས་རྫོང་མི་དམངས་སྨན་ཁང་ཟེར་བའི་ནང་བསྐྱལ་ཡོད་པ་དང་། རྗེས་སུ་སྨན་ཁང་དེའི་ནང་སྨན་ཞབས་པ་ཚོའི་ས་ནས་གོ་ཐོས་བྱུང་བ་ལྟར་ན། བཙུན་མ་དེ་ཚོའི་ཁྲོད་ནས་བཙུན་མ་གཅིག་འདས་གྲོངས་སུ་ཕྱིན་ཡོད་སྐོར་ཤེས་རྟོགས་བྱུང་ཡོད་པ་རེད་འདུག། བཙུན་མ་གསུམ་པོའི་ཁོངས་ནས་སངས་རྒྱས་ལྷ་མོ་དང་ཚེ་དབང་མཁའ་འགྲོ་གཉིས་ལ་ལོ་2་རེའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། བཙོན་འཇུག་གི་དུས་ཡུན་གཙང་ནས་གློད་གྲོལ་ཐོབ་ཡོད་པ་རེད་འདུག། འོན་ཀྱང་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་ཀྱིས་ད་ལྟ་ལོ་8་ལྷག་འགྲོ་གི་ཡོད་པ་དང་། ཁོང་གི་གནས་ཚུལ་ཤེས་རྟོགས་ཡོང་ཆེད་དུ་ནང་མི་རྣམས་ཀྱིས་འདས་པའི་ལོ་8་ཀྱི་ནང་འགྲོ་གྲོན་རྒྱ་སྒོར་ཁྲི་4་ལྷག་བཏང་སྟེ། དཀར་མཛེས་དང་བྲག་མགོ། གསེར་རྟ། ལི་ཐང་། ཉག་རོང་། རྟའུ་རྫོང་བཅས་སུ་འབྲེལ་ཡོད་དཔོན་རིགས་ལ་འབྲེལ་གཏུག་གིས་འཚོལ་ཞིབ་དང་། བཙོན་ཁང་ནས་གློད་གྲོལ་ཐོབ་པའི་ཆབ་སྲིད་བཙོན་པ་ཚོ་ལ་དྲི་ཞིབ་བྱས་ཀྱང་། ཁོ་མོའི་གནས་ཚུལ་གང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། ད་ཆ་ནང་མི་ཚོའི་ངོས་ནས་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་རྒྱ་ནག་གཞུང་གི་མནར་གཅོད་འོག་འདས་གྲོངས་སུ་ཕྱིན་ཟིན་པར་ངོས་འཛིན་མ་བྱེད་ཐབས་མེད་ཀྱིས། དགོན་སྡེ་ཁག་ལ་བསྔོ་རྟེན་ཕུལ་ཏེ། ཁོ་མོར་འདས་མཆོད་སྒྲུབ་དགོས་བྱུང་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་མི་ཞི་བའི་ངོ་རྒོལ་གནང་མཁན་རྣམས་འཇུ་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གཏོང་བ་དང་། བཙོན་འོག་ཏུ་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་བཏང་སྟེ་རྐྱེན་ལམ་དུ་གཏོང་བཞིན་པ། དེ་ག་ནང་བཞིན་བཙོན་ཁང་ནས་བཙོན་དུས་ཚང་སྟེ་གློད་གྲོལ་ཐོབ་པ་ཚོ་ཡུན་རིང་པོ་འཚོ་མི་ཐུབ་པ་བཟོས་པ་སོགས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་རྒྱབ་འགལ་གྱི་བྱ་སྤྱོད་དེ་རིགས་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྐྱོན་བརྗོད་ཤུགས་ཆེ་གནང་འདུག། བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་ནི་དཀར་མཛེས་རྫོང་ཁོངས་གཙོ་ཆུ་སྡེ་བ་ནས་ཡིན་པ་དང་། རྒྱ་ནག་གཞུང་གིས་འཇུ་བཟུང་བྱས་པའི་སྐབས་ཁོང་རང་ལོ་25་རེད་འདུག། ཁ་སང་ཚེས་པ་21་ཉིན་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་མཐོ་སློབ་འདྲ་མིན་གྱི་སློབ་མ་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ངོ་སྤྲོད་དང་། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་། སློབ་ཕྲུག་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་སློབ་ཕྲུག་དེ་དག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་དང་དྲི་བ་དྲིས་ལན་བཅས་གནང་འདུག། སློབ་ཕྲུག་དེ་དག་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཚོགས་པས་གོ་སྒྲིག་གནང་བའི་གུ་རུ་ཀུལ་ལས་གཞིའི་འོག་བོད་པའི་ཆོས་དང་རིག་གཞུང་གོམས་གཤིས་སོགས་རྒྱུས་མངའ་ཡོང་རྒྱུ་དང་། བོད་མིའི་སྒྲིག་འཛུགས་སྐོར་ལ་ཤེས་རྟོགས་ཡོང་རྒྱུའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བཅར་བ་ཞིག་རེད་འདུག། ལས་གཞི་འདི་ཐོག་མ་ཕྱི་ལོ་1994་ལོར་འགོ་འཛུགས་གནང་སྟེ། འདི་ལོ་ཐེངས་22་པ་དེ་ཆགས་ཀྱི་འདུག། ཐེངས་འདིའི་ལས་རིམ་ནང་དུ་སློབ་ཕྲུག་34་མཉམ་ཞུགས་གནང་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་བསྡུས་ཞུས་པའི་ནང་། གཟའ་འཁོར་སྔ་མའི་གཟའ་མཇུག་ཉིན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28་པ་མཇུག་བསྒྲིལ་ནས། རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་ནང་གསར་འགོད་པ་རྣམས་ལ་ཚོགས་འདུའི་བརྗོད་གཞི་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་ཐབས་བྱུས་ཡག་ཤོས་ཤིག་ཡིན་པ་གསུངས་པ་དང་། བོད་མིའི་སྒྲིག་འཛུགས་ནས་སྲིད་བྱུས་ལངས་ཕྱོགས་འདི་ལ་འགྱུར་བ་མེད་པར་ཤར་བསྐྱོད་ཀྱིས་བོད་རྒྱའི་དཀའ་རྙོག་དེ་འཚེ་མེད་ཞི་བའི་ཐབས་ལམ་གྲོས་མོལ་ཁོ་ནའི་ཐོག་ནས་སེལ་རྒྱུ་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ང་ཡང་དབུ་མའི་ལམ་ཐབས་བྱུས་འདི་བཟང་ཤོས་བརྩི་གི་ཡོད། ཐབས་མཁས་ཤོས་བརྩི་གི་ཡོད། འདི་སོང་ཙང་ཨ་ནི་མ་འགྲུབ་བར་དུ་ད་ག་རང་གནས་དགོས་རེད་བསམ་གྱི་འདུག། སྔ་ཕྱི་མ་གཏོགས་འགྲུབ་ཀྱི་རེད་བསམ་གྱི་འདུག། བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་15་དང་16་བཅས་ཉི་མ་གཉིས་ཀྱི་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28་པ་སྐོང་ཚོགས་གནང་སྟེ། བརྗོད་གཞི་གཙོ་བོ་རྒྱལ་སྤྱིའི་སྟེང་ལ་ཆབ་སྲིད་ཀྱི་འགྱུར་འགྲོས་སྤྱི་དང་། ལྷག་པར་དུ་རྒྱ་ནག་ནང་ཆབ་སྲིད་ཀྱི་འཕོ་འགྱུར་དང་། མ་འོངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དང་ལྷན་དུ་གྲོས་མོལ་གྱི་གནད་དོན་བཅས་ཀྱི་ཐོག་ལ་བཀའ་བསྡུར་གནང་འདུག། ཁམས་སྐྱེ་རྒུ་མདོ་ནང་ཆེན་རྫོང་བྱ་བ་དགོན་པའི་མཁན་པོ་དཀར་ཚེའམ་ཀརྨ་ཚེ་དབང་ལགས་ལོ་གཉིས་དང་ཕྱེད་ཀའི་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། མཁན་པོ་དཀར་ཚེ་ལགས་ཟླ་བ་སྔོན་མའི་ཕྱི་ཚེས་4་ཉིན་བཙོན་གྲོལ་བྱུང་ཀྱང་། ད་ལྟ་དགོན་པར་ཕེབས་མ་བཅུག་པར་མུ་མཐུད་ལྟ་ཞིབ་འོག་ལ་གནས་ཡོད་པ་རེད་འདུག། དེ་ག་ནང་བཞིན་བརྒྱུད་ལམ་ཁག་ཏུ་མཁན་པོ་དཀར་ཚེ་ལགས་ཀྱིས་ང་སླར་ཡང་མི་ཡུལ་དུ་ཐོན་ཡོད་ཟེར་བའི་འཕྲིན་ཐུང་ཞིག་ཀྱང་ཐོན་པ་དང་། འཕྲིན་ཐུང་ནང་སྙིང་ཉེ་བའི་ཁྱེད་ཅག་གི་ཐུགས་ཁུར་དང་གདུང་སེམས། རྒྱབ་སྐྱོར་དང་སྨོན་འདུན་གྲངས་མེད་ཀྱིས་ང་སླར་ཡང་མི་ཡུལ་དུ་སླེབས་ཡོད། གཞན་དྲག་པའི་འགན་འཁྲི་དེ་དག་གི་ཆེད་དུ། བགྲོད་མ་ཚར་བའི་ལམ་བུ་དེ་དག་གི་ཆེད་དུ། མི་ཡུལ་གྱི་སྤྱི་ཆོས་དང་ལྷ་ཡུལ་གྱི་སྒེར་ཆོས་དེ་དག་གི་ཆེད་དུ། ལུས་ཕུང་བདེ་ཐང་དང་སེམས་ཁམས་དྭངས་གསལ་ངང་ང་སླར་ཡང་མི་ཡུལ་དུ་ཐོན་ཡོད། དཀོན་མཆོག་མཁྱེན། ང་ཚོའི་འཇིག་རྟེན་ལ་རང་དབང་གི་འོད་སྣང་འཕྲོ་བར་ཤོག་ཅེས་འཁོད་ཡོད་པ་རེད། མཁན་པོ་དཀར་ཚེ་ལགས་ཀྱིས་ནང་ཆེན་ས་ཁུལ་དུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སློབ་གསོ། ཁོར་ཡུག་སྲུང་སྐྱོབ། འཕྲོད་བསྟེན་ཤེས་བྱ་ཁྱབ་སྤེལ་ཐོག་སོགས་ཀྱི་ཐད་ལ་ཐུགས་འགན་ཆེན་པོ་བཞེས་བཞིན་པར་བརྟེན། མང་ཚོགས་ཀྱིས་གུས་བཀུར་ཞུ་ས་ཞིག་ཡིན་སྟབས། དེ་སྔོན་རྒྱ་ནག་གཞུང་ནས་ཁོང་འཛིན་བཟུང་བྱས་པའི་སྐབས་སུ། ས་ཁུལ་གྱི་བོད་མི་སྟོང་ཚོ་ཁ་ཤས་འདུ་འཛོམས་ཀྱིས་མཁན་པོ་གང་མྱུར་གློད་གྲོལ་དགོས་པའི་ཞུ་འབོད་ཐེངས་མང་པོ་བྱས་ཡོད་པ་རེད། གཟའ་ཟླ་བ་བོད་ཚེས་14་ཉིན་བཞུགས་སྒར་གནས་ཆུང་གྲྭ་ཚང་དུ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་གཞུང་འབྲེལ་ལྷ་མི་ལྷན་འཛོམས་ཀྱི་རྗེས་འབྲེལ་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་གནས་ཆུང་ཆོས་རྒྱལ་ཆེན་མོ་སྐུ་གསོལ་སྤྱན་འདྲེན་ཞུས་པ་དང་། མ་ཧཱ་གུ་རུའི་སྐུ་བརྙན་རིན་པོ་ཆེ་ཕེབས་བཤམས་ཐོག་གྲྭ་ཚང་གི་གཙུག་ལག་ཁང་གི་ཕྱི་རོལ་ཞབས་སྐོར་དུ་གདན་ཞུ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་ལས་ཁུངས་ཁག་གི་དྲུང་ཆེ་ཁག་ཅིག། དེ་བཞིན་སེར་སྐྱ་མང་ཚོགས་བཅས་བཅར་ཡོད་པ་རེད། གུ་རུ་རིན་པོ་ཆེའི་དུས་དྲན་སྲུང་བརྩི་ཞུ་བའི་མཛད་རིམ་འདིའི་ཆ་ཤས་སུ་བོད་ཚེས་10་ཉིན་གུ་རུའི་གནས་མཆོག་མཚོ་པདྨར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྤྲེལ་ལོ་སྤྲེལ་ཟླ་ཚེས་10འི་དུས་དྲན་དངོས་གཞི་དེ་སྲུང་བརྩི་ཞུས་ཡོད་པ་རེད། སྤྲེལ་ཟླ་ཚེས་10འི་དུས་དྲན་འདི་བཞིན་དེ་སྔ་བོད་ནང་གཞུང་འབྲེལ་ཐོག་གནས་ཆུང་གྲྭ་ཚང་ནས་སྲུང་བརྩི་གནང་གི་ཡོད་པ་དང་། ད་ལན་སླར་ཡང་སྔར་ལམ་ལྟར་རྡ་རམ་ས་ལའི་གནས་ཆུང་གྲྭ་ཚང་ནས་གོ་སྒྲིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་ལས་བྱེད་སོགས་ཕྱི་དྲིལ་ལས་བྱེད་པ་ཁག་ཅིག་ལ་ཕྱི་འབྲེལ་སྲིད་བྱུས་དང་ཞུ་གཏུག་གནང་ཕྱོགས་སྐོར་གྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དེ་ནི་རྒྱལ་ས་ལྡི་ལིའི་ཉེ་འཁྲིས་གུར་གའོན་གྲོང་ཁྱེར་ནང་ཚོགས་ཡོད་པ་རེད། ཉིན་གྲངས་ལྔའི་ཟབ་སྦྱོང་ལས་རིམ་འདི་དེ་རིང་ཡོངས་སུ་མཇུག་སྒྲིལ་བ་དང་། དེ་རིང་ཉིན་མཐའ་མར་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་སྟངས་འཛིན་བྱེད་ཕྱོགས་དང་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་ལས་དོན་དང་འགན། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་བོད་ཀྱི་གནད་འགག། རྒྱ་གར་ནང་བོད་དོན་གནས་ཚུལ་ཁྱབ་སྤེལ་གྱི་གནས་སྟངས་སོགས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་དང་། ཉིན་རྒྱབ་ཏུ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་མཇུག་བསྡོམས་གསུང་བཤད་གནང་ཡོད་པ་རེད། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་འབྲེལ་ཡོད་ལས་བྱེད་པ་ཚོ་ལ་རྒྱལ་སྤྱིའི་འབྲེལ་ལམ་དང་ཞུ་གཏུག་ཐད་གོ་རྟོགས་འཕར་མ་བསྐྲུན་རྒྱུ་དང་། བོད་དོན་སྐོར་གླེང་སློང་དང་ཞུ་གཏུག་ཚགས་ཚུད་ཡོང་རྒྱུའི་ཆེད་དུ་ཡིན་པ་རེད། ཟབ་སྦྱོང་ལས་རིམ་ཐེངས་དང་པོ་དེ་2015་ལོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་གནང་ནས། ད་རེས་ཀྱི་ཟབ་སྦྱོང་ལས་རིམ་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། ཟབ་སྦྱོང་གོ་སྒྲིག་གནང་མཁན་ཕྱི་དྲིལ་ལས་ཁུངས་ཀྱི་ལས་འཆར་ཚན་པའི་འགན་འཛིན་བཀྲ་ཤིས་གཡང་འཛོམས་ལགས་ཀྱིས་ལས་རིམ་འདིའི་སྐོར་ལ་ངོ་སྤྲོད་གནང་དོན། ད་རེས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་ལྟ་ཚེས་18་ནས་22་བར་ཉི་མ་ལྔ་རིང་གི་ཟབ་སྦྱོང་གོ་སྒྲིག་ཞུ་ཡའི་ནང་ལ། ད་རེས་ཉི་མ་མཐའ་མ་ཆགས་དུས་ཙམ་པ་ལ། ཁྱོན་བསྡོམས་ཀྱི་ཕྱི་དྲིལ་སྐུ་ཚབ་དོན་གཅོད་ལས་བྱེད་གཙོས་པའི་ཕྱི་དྲིལ་ལས་ཁུངས་དེ་བཞིན་ལྷན་ཁང་གཞན་དག་ཁག་གི་ལས་བྱེད་གཙོས་པའི་ང་ཚོ་ཁྱོན་བསྡོམས་ཀྱི་ཚོགས་བཅར་བ་མི་35་གིས་ཚོགས་བཅར་ཞུས་ཡོད། ཚོགས་བཅར་དང་ད་ལྟ་ཚོགས་འདུ་རིམ་པས་བཞིན་དུ་ཉི་མ་བཞིན་མར་ཕེབས་སྐབས་ལ། རྒྱ་གར་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ཁག་དེ་སྔོན་གྱི་ཕྱི་སྲིད་ཀྱི་ད་ལྟ་དྲུང་ཆེ་གནང་བཞིན་པ་དེ་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་མཁས་དབང་ཞུ་དགོས་རེད་བ། ད་བཀའ་ཟུར་རྣམ་པ་ཚང་མ་གདན་འདྲེན་ཞུས་བྱས། ད་ལྟའི་ཆ་ལ་ཚོགས་བཅར་བ་ཁོ་རང་ཚོ་གི་ནམ་རྒྱུན་དུ་ལས་ཀ་བྱེད་ཕྱོགས་དང་འབྲེལ་བའི་གི་དོགས་འདྲི་ཁག་མང་པོ་ཅིག་བཅར་འདྲི་ཞུས། དེ་ལས་ཕར་ད་ལྟ་ལན་འདི་གི་ཡག་པོ་ཅིག་བྱུང་དུས་ཙམ་པ་ལ། ད་གུས་མོ་ང་རང་ངོས་ནས་བསམ་བློ་ཞིག་བཏང་ན། ཚོགས་བཅར་བ་སོ་སོ་ཚང་མ་འདོད་བློ་ཁེངས་པ་ཅིག་དང་། ཚོགས་འདུ་ཅིག་ཡག་པོ་ཅིག་དང་པོ་ཐོག་མའི་དམིགས་ཡུལ་དང་དཔེ་བས་ཡག་པོ་ཅིག་གྲུབ་སོང་བསམ་གྱི་འདུག། དེ་བཞིན་ཟབ་སྦྱོང་ནང་ཞུགས་མཁན་དོན་གཅོད་ལས་ཁུངས་ཀྱི་ལས་བྱེད་པ་ཁག་ཅིག་ལ་རང་ཉིད་ཀྱི་དགོངས་ཚུལ་དྲིས་སྐབས་ཁོང་རྣམ་པས་འདི་ལྟར་གསུང་བཞིན་འདུག། ངའི་མིང་ལ་བསྟན་འཛིན་ཀུན་དགའ་ཞུ་གི་ཡོད། ལོན་ཌོན་སྐུ་ཚབ་དོན་གཅོད་ཁང་ནས་འདུག་སེ་སླེབས་པ་ཡིན། འདི་ཚོགས་འདུ་འདི་ལ་ཡ་ཨ་ནི་ཟབ་སྦྱོང་འདི་ལ་ཡ་ཚོགས་བཅར་ཞུས་ནས། ང་རང་གི་ཚོར་བ་འདྲ་བོ་ཅིག་ཞུ་བ་བྱས་ན། ཨ་ནི་དེ་ལ་ཡ་ཨ་ནི་བཀའ་མོལ་གསུང་མཁན་ཨ་ནི་ལས་བྱེད་བགྲེས་པ་ཚོ་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་གཞུང་གི་ཨ་ནི་ཅིག་གནད་ཡོད་མི་སྣ་ད་ཟུར་པ་ཚོ་རེད། ད་ཁོ་རང་ཚོ་གིས་འདུག་སེ་བཀའ་སློབ་གནང་ཡོང་དུས་ཙང་ནས། ཨ་ནི་ དེ་ནས་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱུང་སོང་། ཨ་ནི་དེའི་གནས་ཚུལ་འདི་ཚོ་ཚང་མའི་གི་ནང་ལོགས་ལ་རྒྱབ་ལྗོངས་ཀྱི་གནས་སྟངས་མང་པོ་ཅིག་ཡོད་དུས། ང་ཚོ་ཕ་གིར་སོ་སོ་ས་གནས་ལ་ཕར་ལོག་བྱས་ནས་སོ་སོ་ཉིན་རེ་ཉིན་རེ་ལས་ཀ་བྱེད་པའི་ཁ་ཐུག་དེ་ལ་དེའི་རྒྱབ་ལྗོངས་གནས་སྟངས་ཚང་མ་ཤེས་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དུས་ཙང་ནས་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་ཡ་དང་། ང་ཚོའི་གི་ལས་ཀ་གི་ནུས་པ་དེ་ཆེ་རུ་བཏང་ཐུབ་ཀྱི་རེད་བསམ་ནས་རེ་བ་ཤུགས་ཆེན་པོ་ཡོད། ཟབ་སྦྱོང་འདི་ད་ཧང་སང་ཡག་པོ་དང་ཕན་ཐོགས་ཆེན་པོ་བྱུང་ཟེར་བ། ད་ང་རང་འདྲ་བོ་ཆ་བཞག་ན་ར། ཨ་ནི་བོད་མིའི་སྒྲིག་འཛུགས་ནང་ད་ཞབས་ཕྱི་ཞུས་བྱས་ལོ་15་འགྲོ་གི་འདུག་ར། ད་ངའི་ལས་འགན་ཕལ་ཆེར་འདྲ་བོ་ཅིག་རྩིས་པ་དང་འཛིན་སྐྱོང་ནང་ལས་ཀ་བྱེད་བསྡད་ར། ད་ལས་འགན་བཀོད་སྒྲིག་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཅིག་ནང་ལ་ཡིན་དུས་ར། ད་ད་རིང་ཟབ་སྦྱོང་ནང་ལ་མཉམ་ཞུགས་བྱས་གོ་སྐབས་འདི་བཟང་པོ་ཞེ་པོ་ཅིག་དང་ཕན་ཐོགས་ཆེན་པོ་བྱུང་ཟེར་བ། ག་རེ་ལབ་པ་ཡིན་ན་ད། སྤྱིར་བཏང་ང་ཚོ་བོད་པའི་གི་གནད་དོན་རེད། རྒྱལ་རབས་རེད། དེ་འདྲའི་ནང་དོ་སྣང་ད་ཡོད་རེད་བ། ཡིན་ནའི་ཞིབ་ཚགས་པོ་ཅིག་དེ་འདྲའི་ད་ཡག་པོ་ཤེས་ཀྱི་མེད། ཨ་ནི་ལྟ་ཡ་དེ་འདྲའི་བྱུང་མ་སོང་རེད་བ། ད་ད་རིང་འདིའི་ནང་ལ་ད་བོད་པའི་གི་རྒྱལ་རབས་ནང་ལ་མི་སྣ་གལ་ཆེན་པོ་དེ་འདྲའི་ད་སུ་སུ་ཡིན་མེད་དང་། རྒྱལ་རབས་ནང་ལ་གནད་དོན་གལ་ཆེ་ག་རེ་ག་རེ་ཡིན་མེད་དང་། རྒྱལ་རབས་དེབ་ག་རེ་ག་རེ་ལ་ལྟ་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་ཡིན་པ་ཤེས་སོང་རེད་བ། གཉིས་པ་ནས་ད་ད་རིང་ཟབ་སྦྱོང་འདི་ནང་ལ་ནི་ད་རྒྱ་གར་གྱི་ཕྱི་སྲིད་ཀྱི་ད་དྲུང་ཆེ་ཟུར་པ་རེད། ཨ་ནི་དོན་གཅོད་རེད། ཁོང་རྣམ་པ་གིས་ད་ང་ཚོ་དངོས་ཡོད་གནས་ཚུལ་ཅིག་ཡོད་རེད་ལ། ང་ཚོ་བོད་པའི་གི་གནད་དོན་རེད། བོད་ད་རྒྱ་གར་དང་རྒྱ་ནག་གི་འབྲེལ་བ་རེད། འདི་ཚོ་སྐོར་ལ་ད་སོ་སོ་ཤེས་རྟོགས་བྱུང་བ་དེ་ཕན་ཐོགས་ཆེན་པོ་ཞིག་རེད་ཤག་ར། རྗེས་ནས་ལས་ཀ་བྱེད་དུས་སྐབས་སུ་ཨ་ནི་གཅིག་ནས་འདི་རེད། ད་ང་རང་ཚོ་གི་ད་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་རེད། ང་རང་ཚོ་གི་ད་གཞུང་གི་ང་རང་ཚོ་བོད་གཞུང་ནང་ལ་ད་ལྷག་བསམ་རྣམ་དག་གི་ད་ཞབས་ཕྱི་གནང་མྱོང་མཁན་གྱི་ད་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རེད། སྐུ་ངོ་བསྟན་པ་ལགས་རེད། སྐུ་ངོ་དངོས་གྲུབ་ལགས་རེད། ཁོང་རྣམ་པ་གིས་ད་ད་ལྟ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྱག་བཏབ་པ་ནས་བྱས་ད་ལྟ་ད་གི་གནས་སྟངས་ག་འདྲས་བྱས་བྱས་ད་སྐུ་ངལ་སྐྱོན་བྱས་ད་ད་ལྟ་ད་གནས་སྟངས་ག་འདྲས་སླེབས་ཡོད་མེད་ངོ་སྤྲོད་རེད། བཀའ་སློབ་གནང་བ་རེད། ད་ཕྱོགས་བསྡོམས་མ་འགྲོ་བྱས་ན་ར་ཁྱོན་བསྡོམས་ནས་ཟབ་སྦྱོང་འདི་དཔེ་ཕན་ཐོགས་དང་ཡག་པོ་བྱུང་སོང་བསམ་གྱི་འདུག། ཟབ་ཁྲིད་གནང་མཁན་ནི་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནང་ཕྱག་ལས་གནང་མྱོང་མཁན་དང་གཞུང་ཚབ་ཟུར་པ་དང་གསར་འགོད་རིག་པའི་ཐོག་ལ་ཆེད་ལས་པ། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སོགས་ཤེས་ལྡན་མི་སྣ་ཁག་ཅིག་གདན་ཞུ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་ཨ་རུ་ནཱ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཁོད་པའི་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། སྤྱི་ཁྱབ་བློན་ཆེན་ཁོང་དང་ཁོང་གི་ཡབ་དམ་པ་རྣམ་གཉིས་༸གོང་ས་མཆོག་ལ་དད་གུས་ཧ་ཅང་གི་ཞུ་མཁན་ཞིག་ཡིན་པས་མ་ཚད། བོད་དོན་ཤ་ཚ་དང་རྒྱབ་སྐྱོར་ཡང་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། ད་རེས་ཁོང་གིས་ཕ་ཤུལ་བུ་འཛིན་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འཁོད་པ་ནི་ཡབ་དམ་པར་སྤོབས་པ་སྐྱེ་གཞི་ཞིག་རེད། ཅེས་འཚམས་འདྲིའི་གསུང་འཕྲིན་ནང་འཁོད་པ་དང་། ཁོང་གི་དབུ་ཁྲིད་ཐུགས་འགན་འོག་མངའ་སྡེ་དེ་ཡར་རྒྱས་གོང་འཕེལ་དང་། ལྷག་པར་དུ་མངའ་སྡེའི་ནང་གི་མི་སེར་དབུལ་ཕོངས་ཉམ་ཐག་གི་འཚོ་བའི་དཀའ་ངལ་སེལ་ཐུབ་པའི་ཐུགས་རེ་ཡང་གནང་ཞིང་། མ་འོངས་ལས་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཡང་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ནིས་གྲོང་ཁྱེར་གྱི་དོན་རྐྱེན་ལ་ཐུགས་གསོ་ཡང་མཛད་ཡོད་པ་རེད། བདུན་ཕྲག་སྔ་མའི་གཟའ་ཕུར་བུ་ཉིན་གྲོང་ཁྱེར་ནིས་ནང་རྒྱལ་ཡོངས་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་སུ། ཏུ་ནི་ཤི་ཡའི་མི་རིགས་ཡིན་པ་ཞིག་གིས་སྐྱེལ་འདྲེན་རླངས་འཁོར་དཀར་པོ་ཆེན་པོ་ཞིག་མང་ཚོགས་སྟེང་གང་བྱུང་བཏང་ནས། དོན་རྐྱེན་དེའི་འོག་ཁྱོན་མི་གྲངས་80་ལྷག་རྐྱེན་ལམ་དུ་བཏང་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་ཆེན་པོས་ཧྥ་རན་སི་སྲིད་འཛིན་ཧྥ་རན་སུ་ཝ་ཨོ་ལན་མཆོག་ལ་གསུང་འཕྲིན་ཞིག་བསྩལ་ཏེ་ཐུགས་གསོ་མཛད་པ་དང་སྦྲགས། ཆག་སྒོ་འདི་འདྲ་འཕྲད་པའི་སྐབས་སུ་ཁོང་ཁྲོ་དང་ཞེ་སྡང་གི་གཞན་དབང་དུ་མ་སོང་བར། རང་གི་སེམས་ཞི་འཇམ་ངང་གནས་པའི་ཐོག་མ་འོངས་དོན་རྐྱེན་འདི་འདྲ་མི་འབྱུང་བའི་ཆེད་དུ། ཁ་ཡོད་ལག་ཡོད་ཀྱི་ཐབས་ཤེས་གང་ཡོད་འདོན་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་ལྕམ་སྐུ་ཐེ་རི་ས་མེ་མཆོག་ལ་འཚམས་འདྲི་ཡང་གནང་ཡོད་པ་རེད། བདུན་ཕྲག་སྔ་མར་དབྱིན་ཡུལ་གྱི་སྲིད་བློན་གྱི་ལས་ཁུར་བཞེས་པའི་ལྕམ་སྐུ་ཐེ་རི་ས་མེ་མཆོག་ནི་ཡུལ་དེའི་བུད་མེད་སྲིད་བློན་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གི་མཚན་ཐོག་ཁོང་ལ་འཚམས་འདྲི་གནང་བ་དང་འབྲེལ། དབྱིན་ཡུལ་གྱིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ནི་གལ་གནད་ཆེན་པོ་ཡིན་པར་བརྟེན། བོད་དོན་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་རེ་འདུན་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་5་པའི་ཚེས་19་དང་སྤྱི་ཟླ་7་པའི་ཚེས་23་རེས་གཟའ་སྤེན་པ་དང་ཉིན་གུང་ཆུ་ཚོད་12་དང་སྐར་མ་36་བར་རིམ་གྲོ་ཟླ་སྐར་མོན་གྲེ། འབྱུང་འཕྲོད་ས་ཆུ། དེའི་རྗེས་སུ་ཟླ་སྐར་མོན་གྲུ། འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་པོ་ཡོད་ན་ཡང་། དེའི་ཉིན་ས་བདག་དབུལ་བོ་ལག་སྟོང་ཞེས་པ་དེ་འཆར་བས། དབུལ་ལག་ཟློག་ཐབས་ཀྱི་གཏོར་བཅོས་གནང་བ་ཡིན་ན། གལ་ཆེན་པོའི་ལས་དོན་སོགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། དཔེར་ན་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་ཚེ་སྒྲུབ་བྱེད་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ས་ཁང་སོགས་ཚུར་ཉོ་བ་དང་རྒྱུ་ནོར་ཚུར་ལེན་པ། ཡུལ་དང་ཁང་པའི་མིང་འདོགས་པ་བཅས་ལ་བཟང་པོ་ཡོད། ཡིན་ན་ཡང་དེའི་ཉིན་དབུ་ལག་ཆེ་བས་གཡང་འགུགས་བྱེད་པ། ས་ཞིང་དང་ཁང་པ་སོགས་ཕར་བཙོང་བ་དང་དངུལ་ཕོན་ཆེན་པོ་གཞན་ལ་སྤྲོད་པ་དང་བུ་ལོན་གཏོང་བ་སོགས་ངན་པས་གནང་རྒྱུ་མེད་པས་དགོངས་འཇགས་ཡོང་བ་ཞུ། དེའི་ཉིན་གཤིན་གྱི་རྣམ་ཀུན་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་པོ་ཡོད། བོད་ཟླ་5་པའི་ཚེས་20་དང་སྤྱི་ཟླ་7་པའི་ཚེས་24་རེས་གཟའ་ཉི་མ་ཉིན་གུང་ཆུ་ཚོད་11་དང་སྐར་མ་24་བར་རིམ་གྲོ་ཟླ་སྐར་མོན་གྲུ་འབྱུང་འཕྲོད་ས་མེ་འཕྲོད་སྦྱོར་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཉིན་གུང་ཆུ་ཚོད་11་དང་སྐར་མ་24་རྗེས་སུ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་ཉིན་འབྱུང་འཕྲོད་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་པོ་ཡོད། དེ་མིན་དེའི་ཉིན་སྤྱིའི་གནམ་སྒོ་ཁེལ་བས་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། དཔོན་སོགས་གོ་གནས་བསྐོ་གཞག་བྱེད་པ། གོ་གནས་ཀྱི་མིང་འདོགས་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་ཆང་སའི་རྟེན་འབྲེལ་བྱེད་པ་སོགས་བྱ་བ་གལ་ཆེན་པའི་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། ཐུགས་རྗེ་ཆེ།